ང་ཚོ་ས་ཐག་རིང་པོ་ནས་ཡོང་ཡོད། བཀའ་དྲིན་ཆེ། ས་ཐག་རིང་པོ། ས་ཐག་རིང་པོ་ནས་ཡོང་། བཀའ་དྲིན་ཆེ། ངས་འདི་ནས་རོགས་པ་ཆེན་པོ་མང་པོ་དེ། བཀའ་དྲིན་ཆེ། ང་ས་ཐག་རིང་པོ་ཡོང་དེ་ངས་ཁྱོད་མཆོད་མེ་དང་དེ་སེམས་བཟང་པ་མཚོན་བྱེད་ཀྱི་སྒོར་མོ་ཉུང་ཉུང་ཟིག་ཁྱེར་ཡོང་གོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁྱེད་འདི་བཀའ་དྲིན་ཆེ། འདི་ང་གི་སྒོར་མོ་ཡོད་གོ། ད་རུང་སྒོར་མོ་200། ད་རུང་འདི་ནས་འདི་སྒོར་མོ་200་གི་འདི་གཞན་པ་དྲ་ཐོག་ནས་རྒྱབ་སྐྱོར་རྒྱབ་སྐྱོར་དགོས་མཁན་གྱི་མི་གཞན་པ་བསྐོང་ཟེར་ཨོ་གོ། མི་གཞན་པ་བསྐོང་ཟེར་ཨོ་གོ། ཉེ་རང་ཚོ་ནི་ཐབས་རེ་བྱེད་པ་ཡིན་ན་ད་ནི་ཚེ་འདི་ནི་ཤི་མེད་ནི་ཚེ་འདི་ད་ཉེ་རང་ཚོ་ནི་ཚེ་འདི་པ་ཡིན་ན་ད་གང་གོ་ཅིག་གོ་རང་ཐག་རིང་ལོང་པས། ཁྱོད་འདི་ན་མཆོད་མེ་གང་ཡོད་ལེ། ཨོ། ཁྱོད་ཉིད་མཆོད་མེ་མཆོད་ཤོག་དེ་ནས་ཁྱོད་ཉིད་དེ་ཨོ་གོ། ལོ། ངས་ད་ལྟ་ཡིན་གྱི་སྒོར་མོ་དེ་གི་ཕྱི་རུ་ཅི་ཉོ་དགོས་ཉོ་ཡོད་གོ། ལོ། ཁོ་ཡང་མཆོད་མེ་མཆོད་ནས་ཁྱོད་ལོ་ཚིག་ཅི་ཉོ་ཤོག་ལོ། ཐུགས་རྗེ་ལོ། ཚེ་སེམས་གཏིང་ནས་བཀའ་དྲིན་ཆེ། མི་དགོས་མི་དགོས། ལོ། མི་དགོས། ད་འགྲོ། ད་འགྲོ་ད་འགྲོ། ཨ་ནི་ལྟོས་ས་ཡིན་ན་ད་ལྟ་རོགས་པ་བཟོ་མཁན་ངོ་མ་མང་པོ་མང་གི། ས་ཐག་རིང་པོ་ནས་འདི་ན་ཡོང་ནས་དེ་ནས་རྗེས་མ་རོགས་པ་བཟོ་མཁན་ཡོད་ད་ཧ་ཅང་ཁག་ཆེ། སོང་། དེ་ནས་ཡོང་གི་ཆ་ཚན་བདུད་མོ་དེ་ཁང་པ་དེ་བརྡིབས་ཚར་དུས་གུར་གི་ནང་ན་ཉལ་གི། གུར་གི་ནང་ནས་ཉལ་འདུག་ངོ་ནས་དྲང་ནས་གུར་གི་ནང་ཅིག་སོང་ན་བ་ཞིག་བུ་ཞག་ཆ་རེད། ད་རྒྱུ་ཡོད་ཚད་ཚང་མ་ཚད་དེ་ས་འོག་ནས་འགྲོ་ཚར་ནི་རེད། མྱི་ཤི་ཚར་མྱི་ཤི་ཚར་ནི་རེད། ད་ཞེ་གི་བཟུང་འདུག་ད་བླ་མ་གཅིག་ཀྱང་རིག་གི་མི་བླ་མ་གཅིག་ཀྱང་རིག་མ་སོང་། མ་སོང་ཁྱེད་རིག་སོང་། ང་ཕལ་ཆེར་ཤི་བོ་33་ཡང་ནོ་ཤི་བོ་60་70་ཅིག་སོང་བ་ཅི་མ་ལེ། ཕལ་ཆེར་ཤི་བོ་60་70་ཅིག་ས་སོང་། ཞེ་གི་བཟུང་ས་60་70་ཅིག་ས་སོང་དེ་ཡིན་ན་ཡང་བླ་མ་ཟིག་གི་འདོན་པ་འདོན་ནས་བླ་མ་ཡོད་མཁན་ཅིག་དང་དེ་ལ་གཡོག་ཞབས་ཕྱི་བཟོ་མཁན་ཅིག་དང་དེ་ལ་སྲིད་ཅེས་སྤྲད་མཁན་ཟིག་དང་དེ་འདྲ་བཟོ་མཁན་མིན། ཁོ་ཚོ་གི་ཞེ་གི་དེ་ཡང་ལུགས་སྲོལ་མཚར་པོ་བཟོ་ས་རེད། ད་ངས་ཆུ་འགྲོ་ཞེ་གི་ལུགས་སྲོལ་ཆུ་འགྲོ་རེད་ཟེར་དྲི་དགོས་ན་ང་དྲི་ཅིག་གི་དེ་སྤོབས་པ་མེད་གི་ལ། ང་དེ་དྲི་ཅིག་གི་སེམས་ཁམས་ཡང་མང་གི་དེ་ཅིག་མ་དྲིས། མདོ་དམ་པ་ཁོ་ཚོ་ཞེ་གི་བཟུང་ཟེར་དུས་ད་ཅིག་ལྷ་ཟིག་ཤོང་གི་ལྷ་དེ་གི་འདི་ནས་མཆོད་མེ་ཟིག་བཏང་གི་ད་དེ་རེད་དེ། མཆོད་མེ་དེ་ནི་ཉིན་གང་ཕལ་ཆེར་བཏང་དུ་ཤོར་ས་རེད། ད་ལྟ་དེ་ངོ་ནས་དྲང་ནས་མཆོད་མེ་དེ་མ་ཐག་ཆད་མ་བཅུག་ལ་ཉིན་གང་མཚན་གང་ཕལ་ཆེར་བཏང་ཤོར་ས་རེད། ཞེ་གི་ལ་ཕལ་ཆེར་དེ་འདྲ་བཏང་ཤོར་ས་རེད་བསམ་སོང་འདྲ་གི། ཁོ་ཚོ་མཆོད་མེ་བཏང་བཞིན་འདུག་དེ་དེ་རེད། ཁོ་ཚོ་ལུགས་སྲོལ་མཚར་པོ་ས་ས་ང་དེ་འདྲ་ཤི་སོང་མི་མང་པོ་ཅིག་ལ་སོང་ཟེར་ཏེ་རྒད་པོ་འདྲ་ཆ་རེ་འགི་དེ་ཚང་མ་ཆང་དྲི་འདྲ་བྲོ་འདུག་ཤོད་གི། དེ་ཆང་འཐུང་ཤོར་ལ་ཡིན་མིན་ངས་ཅི་མི་གོ། དེ་ངོ་ནས་དྲང་ནས་ཚང་མ་ཚ་གི་ཅི་ཉེ་ཤི་སོང་ནི་ཆང་འདྲ་འཐུང་ཤེས་གི་ལུགས་སྲོལ་འདྲ་ཡོད་ལ་ཡིན་ན་མེད་ན་སངས་རྒྱས་འདྲ་འཚོ་བ་གཞན་དག་ཡིན་གཅིག་མིན་གཉིས་ཆང་འཐུང་ཤེས་གི་ཟེར་ལ་མེད་དེ་ཆང་དྲི་ངན་པ་བྲོ་གི། དེ་ཆང་དྲི་བྲོ་དེ་དེ་ནས་སྣ་དེ་ངན་པ་འཐེན་དེ་ཨ་ནི་ཚ་ཚ་པོ་ཅིག་གི་ཁ་ནས་ཆ། དངོས་གནས་དྲང་ནས་ཚ་པོ་ཅིག་གི་ཚ་པོ་ཅིག་གི་ཚ་པོ་ཅིག་གི་ཁག་མང་གི། དངོས་གནས་དྲང་ནས་ཤ་ཚ་གི། ད་རིག་གནས་མང་གི། དཔལ་འབྱོར་མང་གི། ཆ་རྐྱེན་མང་གི། དངོས་གནས་དྲང་ནས་ཁོར་ཡུག་ས་ཡག་པོ་མང་གི། ས་ཡག་པོ་མེད་ཚེ་ཅི་རེད་ཟེར་ན་ས་ཤ་བོ་ཟིན་གི། ས་ཤ་བོ་ཟིན་རེད། ད་དགུན་ཁ་ས་ཤ་བོ་ཟིན་གྱི་ར་བོད་ཁུལ་ས་ཆ་དེ་ས་དེ་ལ་རྩྭ་མང་གི་ཡ། དངོས་གནས། རྩྭ་མེད་ན་དྲག་གི། ད་ཐལ་བ་མང་པོ་གི་རླུང་རེ་ཤེས་ནི་ཐལ་སི་ཁེ་པ་ཨ་དེ་འདྲ་འདྲ་ཟིག་རེད། ས་ཆ། མྱི་གི་གོ་ཟི་གན་ལུ་མྱི་ཚང་མ་ཚ་གཅིག་པ་འདྲ་རེད། ནག་མོ་བུ་མོ་ཚང་མ་ཚ་གཅིག་པ་གཅིག་རྐྱང་འདྲ་རེད། དབྱེ་བ་འདྲ་ཆེ་གི་མི་འདུག་འདི་ལྟ་དུས་འདི་སྡུག་གི་སོང་ཡིན་འདྲ། ཕོ་འདི་ལྟ་དུས་ཕོ་འདི་སྡུག་གི་སོང་ཡིན་འདྲ། མྱི་རྒན་འདི་ཐུག་དུས་མྱི་རྒན་འདི་སྡུག་ཏུ་སོང་ཡིན་འདྲ། ད་དབྱེ་བ་ཤེས་མི་ཤེས་ད། ད་གཙོ་བོ་ནང་གཙོ་ངས་དབྱེ་བ་དེ་ཆུང་ཆུང་ཤེས་ཟིན་ཡང་ཟེར་ན་ཁྱོད་ཚོ་ངོ་མ་སྟོན་གི་ད་ཅི་མི་ལོ་ཆེ་ཆུང་ག་ཚད་གི་ཅི་ནུས་པ་ལས་ཀ་ཐོན་མཁན་ན་ག་ཚད་ཡོད་ས་གི་ད་ཅི་དེ་རེད། དགའ་དགའ་ཤེས་པ་མང་མཁན་དེ་ཚོ་ལ་ཤ་ཚ་སྙིང་རྗེ་གི་དེ་ནས་སྒོར་མོ་མང་པོ་ཤེས་ཟིན། ད་ག་ལ་ལ་ཅིག་དངོས་གནས་དྲང་ནས་དགའ་དགའ་གཉིས་རེ་ལྷག་ནས་བྱིས་པ་གསུམ་རེ་བཞི་རེ་ལྷག་དེ་ཟིན་མང་པོ་གི། དངོས་གནས་དྲང་ནས་བཟའ་ཚང་དེ་འདྲ་ཤི་སོང་ཟིན་འདྲ། བུ་སྤུན་གཉིས་དེ་འདྲ་ཤི་སོང་ཟིན་འདྲ། ད་བྱིས་པ་ལོ་ཉུང་ཉུང་དེ་འདྲ་ཤི་སོང་ཟིན་འདྲ། གཞིས་བཟུང་མཁན་གྱི་བུ་ང་འདྲ་ཤི་སོང་ཟིན་འདྲ། ང་མང་གི་ཤ་ཉེ་ཆེ་ད་མང་གི་དེ་འདྲ་འདྲ་རེད་ཡ། ཤ་ཚ་དངོས་གནས་དྲང་ནས་ཤ་ཚ་སྙིང་རྗེ་གི་གྲོགས་པོ་རྣམས། ལྷ་རིན་པོ་ཆེ་ནི་ང་རང་ཉིད་ཀྱི་སྒོར་མོ་དང་པོ་དེ་50000་ཁུར་སོང་ཟིན་ཡིན། 50000་པོ་དེ་ད་ཅིག་ཤི་སོང་ཟིན་ནོ། མྱི་རེ་5000་རེ་བཞེངས་ཀྱི་ན་ད་50000་པོ་དེ་གི་རྫས་ཆ་འདོན་བཞིན་གི་སོང་། དེ་ཅིག་ཤི་ཟིན་ཡིན་ཏེ། 50000་ཉི་མ་གཉིས་གི་མ་རེད། ལམ་སང་རྫོགས་ཚར་སོང་། དངོས་གནས་དྲང་ནས་རྫོགས་ཚར་སོང་། 50000་ལམ་སང་གི་རྫོགས་ཚར་སོང་། རྫོགས་འགྲོ་ཟིན་རྒྱུ་མཚན་ཅི་རེད་ཟེར་ན། ངས་འདི་ནས་ད་བདུད་མོ་ཅན་གི་ང་བཙལ་ཡོང་དུས་ད་ལ་ང་ཚོ་ཉིན་ཐོ་གན་དོ་རིའུ་ལ་སྒོར་མོ་བཞེངས་མཁན་རེད་གི་བསམ་ཚར་དུས་ཐལ་མོ་ཚང་ག་བཙལ་ཡོང་དུས་ང་སྒོར་མོ་བཞེངས་རོགས་ཟེར། མ་རྒན་གཅིག་ཏུ་ངུ་ལེ། མ་རྒན་གཅིག་ངུ་ཆི་བཟོ་ལེ་རེད་གྲོགས་པོ་རྣམ་པ། འཁྲབ་སྟོན་བཟོ་ལ་ངུ་ལ་ངུ་ཅི་མེད་ལེ། སྡུག་བསྔལ་བཟོ་མྱོང་དེ་ང་ངོ་ཚ་ཁོ་ངོ་ཚ་དེ་ངུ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 ་ཤི་བྱས་ནས་ངུ་འདོད་བྱས་ནས་ངུ་མི་ཐུབ་ལེ། གཉིད་ཅིག་ཡོང་རྒྱུ་མེད་ལེ། ངོ་ཚ་སྐྲག་མི་མྱོང་དེ། དེ་ཡིན་དེ་ཅིག་སྒོར་མོ་ཅིག་བཞེངས་ཚར་ཕུ་འདེ་ཁ་སེ་ནས་ཕུ་འདེ་བཞེངས་ཚར་ད་སྒོར་མོ་ཅིག་རི་ལས་གཞན་ལ་རིན་ཡོང་དུས་ཚང་མ་ཚ་ཙེ་ཙེ་ཡོང་དུས་ཕ་ལྟ་བཞག་དུས་ནས་ཤ་ཚ་མོ། དེ་ནས་གཅིག་ལ་བལྟས་ན་གཅིག་ཉིན་དོ་གན་དོ་སྡུག་ཚ་ཐག་ཐག་རེད། དེ་ནས་གཅིག་ངུ་ཙེ་ཡོང་དུས་གི་ཙེ་ཡོང་དུས་ག་སེ་ཙེ་ཡོང་དུས་དེ་ནས་གཅིག་མ་བཞེངས་ཡིན་རུང་ཡིན་ནི་རེད། དེ་ལྟ་ན་བཟོ་ས་མོ་ཆ་དེ་ངས་ལོ་གཉིས་པ་མེད་དེ་ཡག་པོ་དེ་ཙམ་མང་གི་དེ་དྲ་ཐོག་བཞག་ན་ཅིག་ད་དེ་བོ་ན་མ་རེད། དངོས་གནས་དེ་རྩེད་མོ་རྩེ་བྱ་བྱས་ཟིན་འདྲ་ཟིག་རེད། ཨེ་རེད། དེ་ན་འདྲ་ཟིག་རེད། དེ་ནས་རང་གི་འདྲ་ཅིག་ན་ད་དྲི་ཡིན་འདྲ་དེ་སོགས་ལ་ད་ཐེངས་དང་མ་རྩེ་ཉིན་མོ་དེ་ང་དྲི་ཡིན་དེ་སོགས་ལ་སྒོར་མོ་དུས་ཚོད་རེ་ཞིག་བཤམས་ཟིན་ཡིན། ད་ནི་དྲི་ཡིན་ཚང་མ་ཚ་རྒྱུ་རྩེ་ཡོང་བྱིས་པ་ཚང་མ་ཚ་རྒྱུ་རྩེ་ང་སྒོར་མོ་གོ་ཁོ་སྒོར་མོ་གོ་ཟེར་དེ་ཟེར་དུ་སྒོར་མོ་50་རེ་བྱིན་ཟིན་ལམ་སང་སྒོར་མོ་ར་ཅིག་རྫོགས་ཚར་ཟིན། དེ་ནས་སེམས་ན་འདྲ་ཤོར་བྱུང་། ད་དྲི་ཡིན་དེ་སོགས་ལ་སྒོར་མོ་བྱིན་ན་ད། སྒོར་མོ་འཕྲོ་བརླག་རེད་ཟེར། ང་སྒོར་མོ་ཟད་འགྲོ་བཞིན་གི་སོང་། ང་སྒོར་མོ་སེམས་ན་ར་ཤོར་བྱུང་། དྲ་ཐོག་ལ་ནི་ཅིག་ཀུན་མཁྱེན་ཅན་མང་གི་དངོས་གནས་དྲང་ནས་གྲོང་གྲོང་མོ་གྲོང་ཆུང་ཞིག་ལ་ཡང་ང་གི་ཆེ་གྲོགས་བོད་ཆས་ཟེར་རྒྱུ་དེ་ཤེས་ཀ་གི་ལག་ཆས་ཡིན་ཟེར་སྒོར་མོ་1000་བསྐུར་བྱུང་། ད་རུང་གཞན་པ་ཟིག་གི་སྒོར་མོ་1000་བསྐུར་བྱུང་། དེ་ནས་ཅི་དེ་འདྲ་འདྲ་རེད། དེ་ནས་ང་རེ་ཅི་རེད། ང་ཅི་རེད། 100་རེ་ཅན་ཆ་རེ་གི་བསྐུར་བྱུང་། 500་ཅན་ཆ་རེ་གི་བསྐུར་བྱུང་། དེ་ནས་མང་པོ་ཅིག་དྲ་ཐོག་ནས་ཅིག་བསྐུར་མང་གི་དེ། ནས་རྒྱ་ས་ཉི་མ་གཉིས་སྒོར་མོ་5000་ཟད་ཚར་ཟེར། དེ་ནས་ང་རང་ཉིད་ཀྱི་ཡང་བསྐྱར་དུ་ཁྲི། ཐེངས་མ་གཅིག་གཉིས་ལོངས་ཟེར། ཐེངས་མ་གཅིག་ལ་76000་ལོངས་ཟེར། དེ་ནས་དྲ་ཐོག་ནས་ཅིག་བརྫིས་ཟིན་གཙང་ཆས་ཅིག་སྤེལ་ཟིན། ངས་གཙང་ཆས་ཅིག་སྤེལ་སྤེལ་དེ་འདྲ་འདྲ་བརྫིས་ཟིན། འགྲན་ཞུགས་ཆེན་པོ་དེ་འདྲ་འདྲ་བརྫིས་ཟིན། འགྲན་ཞུགས་རྒྱལ་ཡོང་མཁན་ཅང་མང་གི་དེ་ངས་ཐད་གཏོང་མོ་མ་བཤད་མ་རེད་ལ། ཁྱེད་ཡོང་ཉིན་ཕོ་རེ་ཁྱེད་ཡོང་ཉིན་ཕོ་རེ་ཉིན་ཅིག་དགའ་དྲི་ནོ་ཐད་གཏོང་བྱས་ཟིན་ལ། དེ་ཁ་སུ་སྒོར་མོ་1000་ཡར་མར་ཅིག་ལོངས་གི་དེ་དེ་རེད། ཐད་གཏོང་དྲ་ཐོག་ནས་ཅིག་བསྐུར་འོང་མཁན་ཅང་མང་གི་དེ་ངས་ཡང་བསྐུར་རོགས་བྱས་ཟེར། ངས་གཙང་ཆས་སྤེལ་དེ་སྤེལ་མ་ཐེངས་ལ་ཡ། ངས་ཉི་མ་འདི་སོགས་ཀྱི་རིང་ལ་ཐད་གཏོང་ཉིན་རྟག་པར་བྱས་མ་ཐེངས་ལ་ཡ། ཐད་གཏོང་བྱས་ན་རླངས་འཁོར་ནང་འགྲོ་ཞོར་དུ་རང་ག་ཐད་གཏོང་བྱས་དེ་གྲོགས་པོ་རྣམ་པ་བྱས་མ་ཐེངས་ལ་ཡ། དྲ་ཐོག་ནས་ངས་སྒོར་མོ་བཙོང་མ་ཐེངས་ལ་ཡ། ཨ་རེ་གཙང་ཆས་སྤེལ་མ་ཐེངས་ལ་ཡ། དེ་འདྲ་འདྲ་ཟིག་རེད་ཡ། དེའི་རྐྱེན་ཚེ་ཅིག་དྲ་ཐོག་ནས་ཡང་མང་མང་བསྐུར་འོང་མང་གི་དེ་རང་ཉིད་ཅོ་ཅོ་སྒོར་མོ་འགྲོ་སོང་གཏོང་ཤོག་ལ། རང་ཉིད་ཁོ་ན་འགྲོ་སོང་དེ་གཏོང་དུ་འགྲོ་བཟོ་ཤོག་ལ། དེའི་རྐྱེན་ཚེ་ཅིག་གཞན་དགའ་ས་དེ་མང་པོ་ཡོད་ལ་རེད། ལ་ལ་ཅིག་མ་རྩ་ཅིག་སྒོར་མོ་འདི་རྒན་མི་ཅིག་མ་རྩ་ལོ་གཉིས་ནི་མི་པར་རོ་དུ་ཡིན་མ་ཕེ་རོ་དུ་ཡིན་མ་ཕེ་རོ་རྒན་ལགས་ཟེར་ཚེ་འོང་དུ་རྒན་ལགས་རྒན་ལགས་དུ་ཡིན་མ་ཕེ་རོ་ཟེར་ཚེ་འདུག་དེ་ནི་ང་ཚོ་གི་ཡིན་གཅིག་མིན་གཉིས་པ་ཅིག་ཅིག་མང་གི་སྒོར་མོ་མི་ཡིན་དུ་ཡིན། དེ་པ་མ་ཤོག་ན་ཡ་དེ་ན་ངས་སྒོར་མོ་མི་ཡིན་ཟེར་གྱི་མིན་ག་ང་རོ་བཟོ་ས་འགྲོ་ཚར་ལེ་རེད། འོ་ཡ་ཟེར་གྱི་མ་གཏོགས་ཡོད་ལ་མ་པ་ཆུང་གི་ནང་ཆ་པ་པ་པ་མི་ཤོག་ནང་ཆ་པ་མི་པ་དེ་འདྲ་ཞིག་ཡོད་ཡོད། དེ་ལ་ལ་ས་ཆ་ལ་ལ་འགྲོ་དུས་གྲོང་པ་ནང་ནས་མ་ཐང་འགྲོ་མི་བཅུག་དུ་ལ་གློག་བརྙན་ཡང་པ་མི་བཅུག་དུ་ད་ལ་ལ་མགོ་ལྟ་མཁན་མང་པོ་འགི་ང་ཚོ་གྲོང་གསེབ་ནས་ཡར་བུད་འགྲོ་སྐབས་སུ་ཁྱོད་དེ་ནང་ཅི་ཡོད་ཁྱོད་ཅི་ཡིན་ཅི་ཟེར་ཡོང་ཟེར་ཡ། ཅི་རེད། འདི་ནི་ཅ་ཁ་སྤོས་སོང་ན་ཁྱེད་འགན་ཆོག་ལེ་རེད། ཁོ་ཚོ་འདིའི་མགོ་ལྟ་མཁན་རེད། རྩོད་མ་ཡོང་ཟེར་ང་ཚོ་ཤེས་ཡོང་འདུག་ཡིན་ན་ཡང་བྱིས་པ་འདྲ་ཁྲིད་འགྲོ། གྲོང་གསེབ་ནས་མྱི་ཁེ་རེ་ཁེ་རེ་ང་ཚོ་སོང་ནས་མྱི་གང་ལ་ཤེས་གི་ཀ་ཁ་གང་ལ་ཆེད་དུ་བཏང་ནས་དེ་ག་ལེ་ག་ལེ་དེ་ནས་འགྲོ་གི་ཡོད། ད་ལས་ཀ་ལས་གི་ཡོད། དེ་ལས་ཟིན་ཡང་ད་ང་ད་ཉི་མ་དྲུག་བདུན་རེད། དེ་ང་རུས་ཅི་རེད་འདི་ལས་གྲོགས་པོ་རྣམ་པ་ད་ན་རེ་ང་རྒྱུ་མཚན་ཅི་ཞིག་ཏུ་འདི་ན་ཉི་མ་ཡུན་རིང་པོ་འདུག་གི་རེད། ང་རང་ཉིད་ཀྱི་ལས་ཀ་ཟིག་འགོ་བརྩམས་ནས་བཟུང་ནས་ཐོག་མཐའ་བར་གསུམ་དུ་ཐོག་མ་དགེ་བ་བར་དུ་དགེ་བ་མཐའ་མ་དགེ་བ་བྱ་བ་བསྒྲུབས་ནི་རེད། རྒྱུ་མཚན་ཅི་རེད་ཟེར་ན་འགོ་མ་བརྩམས་ནི་མ་བརྩམས་རེད། འགོ་ད་ཡོང་དགོས་གི་ད་ཡོང་མི་དགོས་གི་སོང་བསམ་བློ་མང་པོ་གཏོང་ཟེར་ངས། དེ་ནས་ཆེས་མཐའ་མཇུག་ལ་ངས་མང་གི་ཐག་བཅད་ཟིན། ཡང་གྲོགས་པོ་མང་པོ་ཅིག་གིས་ང་ལ་ངན་པ་བཤད་བཞིན་གི་དེ་ནས་མདའ་ཡོང་ནང་དུ་དེ་ཚོ་དྲ་ཐོག་ནས་བལྟ་འདུག་སེམས་ཀྱི་རྩ་བ་ཉིད་ནས་བཟོད་མ་སོང་། དེ་ནས་ལམ་སང་རྒྱུ་བཙལ་འོང་ཟིན། ང་རང་ཉིད་ད་སྒོར་མོ་ཏིག་ཙམ་ཡིན་གི་ཆེན་པོ་ཅན་མང་གི་དེ་ད་ལོ་མཇུག་2024་ལོ་གི་ལོ་མཇུག་འདི་ལ་རེད། ད་ལོ་མཇུག་འདི་ལོ་གཅིག་གི་ནང་ནས་ང་རང་ཉིད་བྱ་བ་ཡག་མོ་ཅིག་ཐོན་མ་ཐེ། ད་གང་ལྟར་ཀྱང་ཆེ་ཡིན་ན་ཆེ་ཡིན་སོང་སེམས་ཐག་གཙང་བཅད་སྒོ་ནས་བཙལ་འོང་ཟིན་ཡང་། དེ་ནས་རྒྱུ་མཚན་ཅི་རེད་ཟེར་ན་ང་ཡོང་ཟིན་འདི་གི་རྒྱུ་མཚན་རྩ་བ་མང་པོ་ཅིག་མེད། རྒྱུ་མཚན་གཙོ་ནང་གི་གཙོ་ཅི་རེད་ཟེར་ན་ཁ་ཡི་གཉིས་སུ་མེད་པ་འདུ་ཤེས་བསླུ་བ་མེད་པ་གི་ཐོག་ནས་ཤ་ཚ་སྙིང་རྗེ་གདུང་སེམས་མཉམ་སྐྱེད་ཀྱི་ཚུལ་དུ་ཡོང་ཟིན་ཡང་། ཤ་རིགས་གདོང་རྒྱུད་ཅིག་ལ་ཆད་པ་དུས་ཚོད་ཅིག་སྐར་མ་གཅིག་ལ་མྱི་མང་པོ་འདི་འདྲ་ཅིག་ཤི་བ་དང་དེ་ཚོང་སྟོང་ཕྲག་མང་པོ་འདི་འདྲ་ཅིག་ལ་དཀའ་ཁག་འཕྲད་ན་ང་རང་ཉིད་ཡང་སེམས་ཕམ་གི་དེ་གནད་འགག་གཙོ་དེ་ཡིན། ང་རང་ཉིད་ཁ་ཡི་གཉིས་སུ་མེད་པ་འདུ་ཤེས་བསླུ་བ་མེད་པ་ལས་རྒྱུ་འབྲས་དཔང་པོ་བཞག་ན་ཤ་ཚ་སྙིང་རྗེ་ང་རང་ཉིད་ཡོང་ཟིན། རྒྱུ་མཚན་དེ་རེད། ང་རང་ཉིད་ཀྱི་སྒོར་མོ་ཁུར་ལ་ཡོང་ཟིན་ཡང་། རྒྱུ་མཚན་དང་པོ་དེ་རེད། རྒྱུ་མཚན་གཉིས་པ་ཅི་རེད་ཟེར་ན་བྱ་བ་འདི་འདྲ་སྒྲུབ་འོང་ན་ཡང་ག་ལ་གང་འཚམ་རང་ཉིད་ལ་ཡང་གཞན་མི་མང་པོ་ཅིག་རྒྱབ་སྐྱོར་ཐོབ་ཀྱི་རེད་བསམ་ནས་བསམ་བློ་དེ་ལ་ཡོད། མི་སུ་དང་གང་ཡིན་ན་རང་གནས་དེ་ཙམ་ལ་འབྲེལ་བ་མེད་ཟེར་ཅིག་ག་ལ་ཡོད། དངོས་གནས་དྲང་གནས་ཟེར་ལ་ཡང་། ཅིག་དྲ་ཐོག་ནས་ཡང་གཞན་པ་གི་རྒྱབ་སྐྱོར་ཐོབ་ན་ཡག་པོ་རེད། ང་ཐད་གཏོང་བཟོ་མཁན་ཟིག་ཡང་མི་མང་ཚོགས་ཀྱིས་ང་ལ་རྒྱབ་སྐྱོར་བྱེད་དགོས་ཡ། མང་ཚོགས་ཀྱི་རྒྱབ་སྐྱོར་མེད་ན་ང་གང་ཡོང་མ་རེད། མང་ཚོགས་ཀྱི་རྒྱབ་སྐྱོར་དགོས། མང་ཚོགས་ཀྱི་རྒྱབ་སྐྱོར་ཐོབ་ཀྱི་རེད་བསམ་གྱི་བསམ་བློ་དེ་ཁུར་ནས་ཡོང་པ་ཡིན་མ་གཏོགས་པའི་ང་ཅིག་མང་ཚོགས་ཀྱི་རྒྱབ་སྐྱོར་མི་དགོས་མཁན་ཅིག་མ་རེད། ང་མང་ཚོགས་ཀྱི་རྒྱབ་སྐྱོར་ཁོ་ན་གི་ཆེད་དུ་ཅིག་དེ་ཡང་ཡོང་དགོས་པ་ཟེར་བ་མ་རེད། མང་ཚོགས་ཀྱི་རྒྱབ་སྐྱོར་དགོས་ཟེར་ན་མང་ཚོགས་ཀྱི་རྒྱབ་སྐྱོར་དགོས་ད། རེད་ཨ། མང་ཚོགས་ཀྱི་རྒྱབ་སྐྱོར་ལེན་དགོས། ང་མང་ཚོགས་ཀྱི་རྒྱབ་སྐྱོར་ ཐོག་ནས་ཝང་ཧོང་ཟེར་ལེ་རེད། ང་མང་ཚོགས་ཀྱི་རྒྱབ་སྐྱོར་མ་ཐོབ་ནི་མྱི་ཟིག་ཡིན་ན་ང་ལ་དྲ་གྲོགས་པ་ཟེར་ལེ་མ་རེད། ཨེ་རེད། མང་ཚོགས་ཀྱིས་ང་སུས་མང་ཚོགས་ཀྱིས་ཡར་གནང་བཅོག་མྱི་ཟིག་རེད། དངོས་གནས་དྲང་གནས་ཟེར་ལེ་ཡ། དེ་རེད། མང་ཚོགས་ཀྱི་རྒྱབ་སྐྱོར་ཅིག་ཐོབ་ཀྱི་རེད་བསམ་ནས་ཡ། དངོས་གནས་དྲང་གནས། ད་གང་ལྟར་ཀྱང་ང་རང་ཉིད་ཀྱི་སྒོར་མོ་དང་ང་རང་ཉིད་ཀྱི་དཀའ་སྡུག་ག་ཚད་བརྒྱབ་གི་ན། ང་རང་ཉིད་ཀྱི་སྡུག་བསྔལ་ག་ཚད་མྱོང་། ང་རང་ཉིད་ཤི་ན་ན་ན་ཅི་རེད་ན་སྐྱིད་ན་དེ་རིང་ཁ་ཚོ་ས་ཐག་རིང་པོ་ང་ཡོང་ཟིག་རེད། གཉིས་ན་ན་རྒྱུ་ཚ་རྒྱུ་རེད། གསུམ་ན་ཆ་རྐྱེན་མེད་སྒོར་མོ་མེད་དགོངས། ད་ཅིག་མདའ་ཡོང་ནང་འདྲ་བོད་སྐད་བཤད་མི་ཤེས་པ་རྒྱུ་རྐྱེན་མང་པོ་ཅིག་གི། ང་རང་ཉིད་ལས་ཀ་མང་གི་རྒྱུ་རྐྱེན་མང་པོ་ཡིན་གི། ཡིན་ན་ཡང་རང་ཉིད་ཀྱི་སེམས་ཐག་གཙང་བཅད་བྱས་ནས་བཙལ་འོང་པ་དེ་ཅི་རེད་ཟེར་ན། གྲོགས་པོ་རྣམ་པ། ཡང་ན་ཡང་ང་རང་ཉིད་སེམས་ཐག་གཙང་བཅད་ཀྱིས་བཙལ་འོང་པ་དེ་ཅི་རེད་ཟེར་ན། གཙོ་ནུབ་གཙོ་དེ་ཁ་ཞེ་གཉིས་སུ་མེད་པ་འདི་ཕྱི་ལ་མེད་པ་ཐོག་ང་རང་ཉིད་དེ་ལས་བྱ་བ་དེ་སྒྲུབ་ཀྱི་འདོད་ལ་མོས་པ་ཡོད་ལ་བཙལ་འོང་ལ་རེད་མ་གཏོགས་མོས་པ་མེད་ན་ང་འོང་ལ་མ་རེད། ཨེ་རེད། དངོས་གནས་དྲང་གནས་ཟེར་ལེ་ཡ། འོ་དེ་འདྲ་འདྲ་ཟེར་རེད། དེའི་རྒྱུ་མཚན་གྱིས་རང་ཉིད་ལ་ཅི་ན་ས་འདི་ན་ལ་བཙལ་ཚར་ལེ། བཙལ་ཚར་ནས་བཟུང་སྟེ་ང་རང་ཉིད་ཀྱི་ས་ག་སོང་ཟེར་ན་འདི་སོང་། ཟས་ཅི་ཟེར་ཟེར་ན་འདི་ཟས། མདོ་དམ་པ་རང་གི་ནུས་ཤུགས་ཡོད་ཚད་བཏང་སྟེ་ད་ཅི་དངོས་གནས་དྲང་གནས་སྒོར་མོ་ཅིག་བྱིན་ནའང་བྱིན་ས་མ་ནོར་མ་འཆུག་པ། བྱིན་ས་མ་ནོར་མ་འཆུག་པ། དངོས་གནས་དྲང་གནས་དཀའ་ཁག་ཡོད་ཤག་ག་ཅན་ལ་སྒོར་མོ་སྤྲད་དང་སྤྲད་བཞིན་པ་ཡིན། དངོས་གནས་དྲང་གནས་ཡིན། ཁ་ཞེ་གཉིས་སུ་མེད་པ། ད་ང་རང་གི་རྩ་ནས་མ་རྙེད་ན་ད་བཀོད་པ་མེད་ལ། རྩ་ནས་མ་རྙེད་ཀྱི་དེ་ལ་རྒྱུ་རྐྱེན་མང་པོ་འདུག་རྒྱུ་རྐྱེན་མང་པོ་འདུག་ཁྱོད་ཚོ་ཤེས་པ་ཤེས་ཀྱི་རེད། དེ་རིང་ཁ་སང་གི་དུས་ཚོད་འདི་གི་ནང་འཛམ་གླིང་དྲ་རྒྱ་རེད། བཤད་ས་གང་ཐད་ནས་རྒྱུ་རྐྱེན་མང་པོ་འདུག་དེ་ཡིན་ན་ཡང་རང་ནུས་ཅི་ལྕོགས་སྒོ་ནས་ད་དཀའ་སྡུག་ཆེ་དེ་ཚོ་དང་ནི་རྩ་དུ་ཉུང་འགྲོ་ཤོག་དེ་རྙེད་བཞིན་འདུག་སྒོར་མོ་དེ་ཡེ་རོ་བཤད་ན་ད་དངོས་གནས་དྲང་གནས་དཀའ་ལས་སྐྱིད་སྡུག་འཁྲིད་དེ་མྱི་མང་པོ་ཤི་སོང་ཟིག་དཔལ་འབྱོར་མེད་མཁན། ད་དངོས་གནས་སྡུག་གི་རྒྱ་མཚོ་ནང་ལྷུང་བསྡད་ཟིག་གྲངས་ལས་འདས་པ་རེད། ད་དཔལ་འབྱོར་གི་འདང་གི་མི་འདུག་མ་གཏོགས་པའི་དེ་ལས་ན་མང་པོ་རེད། ཁྱོད་ཚོ་གི་བསམ་ན་དྲ་ཐོག་ནས་བོད་གི་དྲ་གྲོགས་པ་མང་པོ་ཅིག་ཅ་ཁ་ཁུབ་དེ་ད་ནི་སྐད་གྲགས་ཀྱི་གླུ་པ་གླུ་མ་དང་ནི་ཕྱི་རྒྱལ་ཡན་ཆད་ཀྱི་སྒོར་མོ་མང་པོ་གྲངས་མི་ཤེས་དེ་ད་མང་ཚོགས་འདི་ཚོ་ན་དངོས་གནས་དྲང་གནས་ཕྱུག་པོ་རེད་ཚ་ས་ཡོད་བསམ་ཤོག་ན་ཐང་ཁྱོད་ཚོ་བསམ་བློ་ནོར་པ་རེད། དངོས་གནས་དྲང་གནས་བསམ་བློ་ནོར་པ་རེད། དེ་འདྲ་ཅིག་བཟོ་འགྲོ་ཤོག་ན་ཡང་ཡིན་ན་ཡང་མང་ཚོགས་ཀྱི་ལག་ལ་སྒོར་མོ་ག་ཚད་འབྱོར་དང་མི་འབྱོར། སྒོར་མོ་ག་ཚད་འབྱོར་ཁྱོད་ཚོ་ཅི་ཧ་གོ་ཨ་རེད། མི་གཞན་པ་ཅིག་ལ་སྒོར་མོ་སྤྲད་དགོས་ན་མི་གཞན་པ་དེ་ཤེས། དེ་ལོ་ཁྱོད་ཤེས་ཡོད་དོ་མེད་ཅི་ཤེས་ཨ། དངོས་གནས་དྲང་གནས་ཁྱོད་ཚོ་འདི་ཡག་པོ་བརྗོད་དོ། འོ་དེ་དང་དེ་འདྲ་བ་རེད། དེའི་རྒྱུ་མཚན་གྱིས་གྲོགས་པོ་རྣམ་པ། དེའི་རྒྱུ་མཚན་གྱིས་ང་རང་ལྟ་བུ་ལ་མཚོན་པ་ན་ཆེད་དུ་དཀའ་ཁག་ཡོད་ས་དེ་རྩ་ནས་རྙེད་ཡོང་བའི་སྐབས་སུ་དཀའ་ཁག་ཡོད་ས་དེ་ལ་ད་སྒོར་མོ་མང་པོ་གཞན་གྱིས་རྙེད་མ་རེད། གཉིས་རེ་ལ་ཤི་བོ་གཉིས་རེ་ཆེན་དེ་ཚོ་ལ་ད་ཅི་ཟེར་གི་རེད་གོ། ད་1000་རེ་རེ་ཡིན་ས་ཡོད། 2000་རེ་ཡིན་ས་ཡོད། ད་རང་རང་སོ་སོ་དེ་རྒྱུ་རྐྱེན་མང་པོ་ཅིག་ལ་ལྟ་ཤོག་དེ་རིང་གཙང་ཆེན་བཞག་དུས་ན་མྱི་མང་ཆེ་བ་དེ་ལ་སྒོར་མོ་སྟོང་ཕྲག་རེ་བྱིན་ཡོད། སྒོར་མོ་200་རེ་བྱིན་མེད། སྟོང་ཕྲག་རེ་བྱིན་ཟིན་དེ་1200་རེ་བྱིན་མེད། དཔེར་ན། དེ་ཚོ་དེའི་གི་ནང་ནས་མྱི་གཉིས་རེ་ཤི་སོང་ཟིན་མང་ཆེ་བ་རེད། མྱི་གཉིས་རེ་ཤི་སོང་ཟིན་ན་ངོ་མ་ཅིག་ད་སྒོར་མོ་2400་རེ་བྱིན་གི་ལ་རེད་དེ། ངས་མ་བྱིན་ཟེར་རྒྱུ་མཚན་ཅི་རེད། ཁྱོད་ཚོ་གི་བལྟས་ན། མ་བྱིན་ཟེར་རྒྱུ་མཚན་ཅི་རེད། རྒྱུ་མཚན་ཁོ་ཚོ་ད་རུང་ལ་ཡང་ལམ་ཁ་ཅུང་ཙམ་འདུག་ཁོ་ཚོ་ལ་རོགས་པ་བྱེད་མཁན་ད་ང་ག་ལ་གང་འཚམ་ཡོང་འདུག་དེའི་རྒྱུ་མཚན་གྱིས་ངས་སྒོར་མོ་སྟོང་ཕྲག་རེ་རེ་མ་གཏོགས་མ་བྱིན་ཟེར་ཡང་། ད་ན་ད་ཟིན་གྲོགས་པོ་རྣམ་པ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚེ་རིང་ལོ་བརྒྱ། དེ་ཆུ་ཚོད་12་རེད། ད་སྔ་སེ་ད་དེ་རིང་ཉལ་ནས་དེ་ནས་སང་ཉིན་ལས་ཀ་མང་པོ་ཟིག་ཡོད་གྲོགས་པོ་རྣམ་པ། དེ་ནས་སང་ཉིན་ལས་ཀ་ཧ་ཅང་མང་། དེའི་རྒྱུ་མཚན་གྱིས་གྲོགས་པོ་རྣམ་པ་དེ་རིང་སྔ་སེ་ན་ཉལ་སང་དངོས་གནས་དྲང་གནས་ཟེར་ཡ་གང་ལ་ཡ་དེ་ཙན་གོ་ཡོ་ཡོ་ཡོ། འོ་ཡ། དེ་རིང་སྔ་སེ་ན་ཟིག་ཉལ་སང་གི་དེ་ཀ་དེ་གི་ཆ་དེ་གི་རེད། དེ་རིང་འདྲ་ཅིག་ན་མདོ་སང་སྐྱིད་པོ་ཉལ་གྱི་ལོག་ད་དེ་རིང་། འོ་ཡ་ཚེ་འོ་ཡ། ངོ་མི་དགོས་ངོ་མི་དགོས། མ་རེད་ད་ཆ། འོ་ཡ། འོ་ཡ། འདི་ནི་སྒོར་མོ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། འདི་ཡིན་འོ། འདི་ཁོ་མཆོད་མེ་མཆོད་མེ་འདི་ཡིན་འོ། འོ། ཡ་ཚེ་རིང་། དེ་ནས་འདི་ན་ཡིན་ན་ང་གི་ཤེས་མི་ཟེར་གི་ལི། དྲ་ཐོག་གི་མི་ལྷག་བསམ་ཅན་དེ་ཚོ་སྐྱོང་དུ། ཨོ་དྲ་ཐོག་ཨོ་ཡ། དེ་ཨ་ནི་ཚེ་རིང་ཨོ། ཨོ་ཡ། ང་ནི་གོང་ཐོང་ཞིག་འགྲོ་གི་ལ་མི། སྐམ་གྲོང་མི་གོ། གོང་ཐོང་ཞིག་འགྲོ་གི་ལ་རླངས་འཁོར་བར་ལ་ཡག་འཛིན་དེ་འཛིན་ལམ་ལ་འགྲོ་དུས་དེ། འདི་འདྲ་བཟོ་འགྲོ་གི་ལ་མ་ནི། དྲི་ཞིག་གཅིག་གཉིས་གཅིག་གི་སྔ་དྲོ་ཁྲིད་རོགས་བཟོ་དྲི་ཞིག་དེ་ཚོ། མགོ་ལ་བཏང་མཁན་ཚོ་ངན་པ་བཤད་དེ། ཁྱོད་ཚོ་དེ་མྱི་ཁྲིད་མ་ཡོང་ཟེར་རྫིག་རྫིག་མ་རེད། ཁྱོད་ཚོ་མྱི་ཁྲིད་ཡོང་ཁྱེད་ཚོ་ལ་ཡིན་ཟེར་དྲི་ཞིག་དེ་ཚོ་ཚུར་བཟུང་སྟེ། དྲི་ཞིག་དེ་ཚོ་སྙིང་དྲང་དགོས་ཏེ་ང་ཚོ་སྙིང་ངན་པ་དྲང་དགོས་ཤོག་ག་དེ་འདི་ཁྱོད་གྲོང་གསེབ་འདི་ནས་ཡང་ཡོང་ནས་གྲོང་གསེབ་ཀྱི་ཁང་པ་ལོག་སོང་ཟིག་གི་ཅ་ཁ་ཚང་མ་འདི་ན་ཡོད་ག་ག་དེ་ཅ་ཁ་རེ་སྤོ་སོང་ན་ཁྱོད་འགན་ཆོག་ལེ་རེད་ཟེར། ང་དེ་ཅ་ཁ་རེ་སྤོ་འདི་ནས་དོན་དག་རེ་ཤོར་ན་ང་འགན་འཁྲི་ཡོད་ལེ་རེད། ང་འགན་འཁྲི་ཡོད་ཁྱོད་དེ་ནས་བཙལ་མ་ཁྱོད་དོན་དག་ཅི་ཡོད་ཟེར་ངན་པ་དྲང་ཤེས་ད། ང་འདི་ནས་སང་ལ་རེ་ང་སློབ་གྲོགས་ལྟ་རྒྱུ་ཡོད་ཟེར། སང་ལ་རེ་ང་འདི་ནས་སྒོར་མོ་ཤེས་ས་ཡོང་ཟེར་ཟེར། ད་འདྲ་དང་མི་འདྲ་རྒྱག་ཤེས་ལེ། ད་ཐལ་མོ་བཙོང་ས་ཐལ་མོ་བཙོང་གི་ཐུག་ད། ད་འདྲ་མི་འདྲ་ད་རྒྱག་མ་ཐུབ། བོད་གངས་ཅན་ལྗོངས་ཀྱི་སྤུན་ཟླ་རྣམ་པ། ལུས་མཉམ་དུ་མེད་རུང་ང་ཚོའི་སེམས་དུས་ནམ་ཡང་མཉམ་དུ་ཡོད། ང་ཚོའི་སྐྱིད་སྡུག་གཅིག་པ་ཡིན་ལ་ལས་དབང་ཡང་གཅིག་པ་ཡིན། སུ་ལ་དཀའ་ཁག་བྱུང་པ་ཡིན་ན་རོགས་རམ་བཟོ་དགོས་པ་ནི་ང་ཚོའི་འོས་འགན་ཡིན། ཉེ་ཆར་ཡིན་ན་བོད་ལྗོངས་གཞིས་ཀ་རྩེ་ན་ས་འགུལ་ཆེན་པོ་བྱུང་ནས་དེ་ནས་དཀའ་ཁག་ཆེན་པོ་འཕྲད་ཡོད་པ་འདི་ཚང་མ་གི་མཁྱེན་གསལ་ལྟར་རེད། ཉེ་ཆར་རང་གི་འཆར་གཞི་འདྲ་ཟིག་ཡིན་ན་མི་འགྲོ་རྒྱུ་གི་འཆར་གཞི་ཡིན། རེད་དེ་དྲ་གྲོགས་མང་པོ་ཞིག་གིས་ང་ལ་རེ་བ་བཏང་གི་ཡོད་པ་དང་ནི་དེ་ནས་ལ་ལ་ཅིག་གིས་ང་ལ་ཡང་སྨད་པ་གཏོང་གི་ཡོད་པ་ཤིས་པ་གཏོང་གི་ཡོད་པ། གཞན་དྲ་གྲོགས་པ་ཚང་མ་རོགས་པ་འགྲོ་གི་ཡོད་པ་སྒང་ལྷ་རྒྱལ་ཁྱེད་ཤི་སོང་བ་མིན་ནམ་ཟེར་ནས་མང་པོ་ཅིག་བཤད་གི་ཡོད་པ། འགལ་རྫས་དང་ནི་ཏི་སྒྲི་མང་པོ་ཟིག་དྲ་ལམ་ནས་བཞག་གི་ཡོད་པ་འདི་ཚང་མ་གི་མཁྱེན་གསལ་ལྟར་རེད། ཡིན་ན་ཡང་ང་གི་རྗེས་སུ་ཡི་རང་བྱེད་གི་ཡོད་ལ་དང་ལེན་བྱེད་གི་ཡོད། དཔེ་མ་སྲིད་པ་ཡག་པོ་རེད་ཟེར་གི་ཡོད། རྒྱུ་མཚན་ཅི་རེད་ཟེར་ན་ཁྱོད་རང་ལ་ཤ་ཞེན་དང་དུང་ཞེན་ཡོད་པ། ཁྱོད་རང་ལ་ལ་རྒྱ་ཡོད་པའི་རྒྱུ་མཚན་རེད། ཁྱོད་རང་ལ་བྱང་ཁོག་ནང་ལ་ཁྲག་ཡོད་པའི་རྟགས་རེད། འདི་ཡིན་ན་ང་རང་ཉིད་ཀྱིས་ཧ་ཅང་དང་ལེན་བྱེད་གི་ཡོད། ང་རང་ཉིད་འདྲ་བྱས་ན་ཧ་ཅང་གི་སེམས་ཕམ་གི་ཡོད། སེམས་སྡུག་གི་ཡོད། རྒྱུ་མཚན་ཅི་རེད་ཟེར་ན་ང་ཚོ་ཤ་རུས་གདུང་རྒྱུད་གཅིག་ལ་ཆད་པའི་སྤུན་ཟླ་མང་པོ་ཅིག་དུས་ཚོད་ཅིག་སྐར་ཆ་གཅིག་གི་ནང་ནས་འདི་འདྲའི་གི་ཚེ་སྲོག་ཤོར་བ་དང་ནི་འདི་འདྲའི་དེ་ཚོ་མང་པོ་ཅིག་ལ་དཀའ་ཁག་འཕྲད་པ་ཡིན་ན་སུ་ཡིན་ན་ཡང་སེམས་སྡུག་ཡོད་ནི། ང་དང་ཁྱོད་ཚང་མ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་བསམ་བློ་གཏོང་ཤེས་གཏོང་ནས་དྲ་ལམ་ནས་ལྟ་ཤེས་ལྟ་ནས་རྩ་བ་ཉིད་ནས་སེམས་ཤིག་མ་བཟོད་པ་ཡིན་ལ། དྲ་གྲོགས་པ་མང་པོ་ཅིག་གིས་ཡང་རེ་བའང་ཕུལ་ཡོད། དེའི་རྒྱུ་མཚན་གྱིས་ད་ང་རང་ཉིད་ས་ཆ་དེ་ནས་སོང་ནས་ད་ཟ་རྒྱུ་འཐུང་རྒྱུ་རྒྱུ་ཟས་དཔལ་འབྱོར་ཆེན་པོ་ཟིག་ང་ལ་ཡིན་བཞག་རྒྱུ་མིན་གི། དེ་ཡིན་ན་ཡང་ད་གདུང་སེམས་མཉམ་སྐྱེད་ཅིག་གི་ཚུལ་དུ་ཡིན། ཁ་ཡེ་ལག་ཡེ་ས་ཆ་དེ་ན་འགྲོ་ནས་ད་སེམས་བསམ་པ་ཟིག་ཡིན། དེའི་རྒྱུ་མཚན་གྱིས་ད་སེམས་ཐག་གཙང་བཅད་ཀྱི་སྒོ་ནས་དེ་རིང་འདྲ་བྱས་ན་ད་སངས་རྒྱས་རྒྱུ་ས་ལ་རོགས་སྐྱོར་འགྲོ་ཅིག་གི་དེ་ནས་སེམས་ཐག་དེ་བཅད་ཚར་བ་ཡིན། དེ་ནས་ས་ཆ་དེ་ན་འགྲོ་ནས་ང་སྒང་ལྷ་རྒྱལ་གི་ལས་ཀ་ཆི་སྒྲུབ་ཀྱི་ཡིན་ཟེར་ན་ད་ཟ་རྒྱུ་འཐུང་རྒྱུ་ཁུར་མཁན་ཧ་ཅང་མང་པོ་རེད། ཡིན་ཟ་རྒྱུ་འཐུང་རྒྱུ་ཁུར་སོང་ན་ཕན་ཐོགས་ཡོད་ནི་རེད། ད་ནི་ཡིན་ན་ཡང་དེ་ལས་ཀྱང་ཆེས་གལ་ཆེ་བ་རང་གི་བསམ་ཚུལ་ཡིན་ན་ད་སྒོར་མོ་རེད་འདུག་བསམ་གི་ཡོད། ད་ཚེ་ལས་འདས་ཚར་བ་ནི་ཚེ་ལས་འདས་ཚར་བ་རེད། གསོན་པོ་ནི་སྔར་བཞིན་དུ་འཚོ་བ་རོལ་དགོས་ལེ་རེད། དེ་ནས་གཞན་ཞིག་ལ་སྒོར་མོ་སྤྲད་ཤེས་ཡོད། འབྲེལ་འཇོག་བཟོ་ཤེས་ཡོད་ཟེར་ན་དེ་སོགས་ཀྱི་ལག་ལ་འཕྲོད་ཤེས་ཨོ་ཡོད་མི་ཡོད་ངས་ཧ་མི་གོ། དེའི་རྒྱུ་མཚན་གྱིས་ད་ཉེ་ཆར་འདྲ་བྱས་ན་ཧ་ཅང་གི་ད་འགན་ཁུར་ཆེས་ཆེ་བ་དེ་སྒོར་མོ་རེད་བསམ་གི་ཡོད། དེ་ནས་ཚེ་ལས་འདས་ཚར་བ་གི་ཁྱིམ་བདག་དེ་སོགས་ཀྱི་ལག་ལ་ད་ལག་པ་དངོས་སུ་ནང་ལ་སྒོར་མོ་རེད། ང་རང་ཉིད་ཀྱིས་གཞན་གྱི་ཅན་པོ་བཏང་ནས་དེ་ནས་སྡེ་བ་སོ་སོ་ནས་སོང་ནས་གཞན་པ་མང་པོ་ཅིག་གིས་མི་རིག་ས་མི་དགོས་ས་ནས་ད་ཧ་ཅང་གི་ཉམ་ཐག་པ་མང་པོ་ཅིག་འདུག་ཟེར་བཞིན་འདུག་དེ་སོགས་ལ་ཡང་ཅིག་བལྟས་ནས་དེ་ནས་ང་རང་ཉིད་ཀྱིས་དངོས་སུ་སྒོར་མོ་གཞན་གྱི་ཅན་པོ་དུད་འགྲོ་འདྲ་ཟིག་ཡིན། ཕྱི་ཟླ་དང་པོའི་གི་ཚེས་པ་11ལ་དངོས་སུ་ལྷ་ས་ལ་ཐོན་གྱི་ཡིན། དེ་ནས་ཉམ་ཐག་པ་དེ་སོགས་ཀྱི་ལག་པ་ནང་ལ་དངོས་སུ་སྒོར་མོ་སྤྲད་དགོས་མཁན་འབྲེལ་འཇོག་དགོས་མཁན་ཡོད་ན་ང་སྒང་ལྷ་རྒྱལ་འབྲེལ་བ་བྱས་ཡོང་ན་ངས་ཁྱེད་རྣམ་པ་ལ་སྤྲད་རོགས་བཟོ་ཆོག་ལ། གློག་བརྙན་བདེན་དཔང་གང་ཆེན་པོ་བསྐུར་དགོས་ན་ཡང་ཁྱོད་ཚོ་བསྐུར་ཆོག་གི་ཡོད་ཟེར་ཆེན་པོ་ཡིན། དེ་ནས་སྦྱིན་བདག་ཚོང་དཔོན་ཁྱོད་ཚོ་ཡང་ང་དང་མཉམ་དུ་རོགས་པ་བཟོ་མཁན་ཡོད་ན་ང་ཚོ་མཉམ་དུ་བཟོ་ཟེར་ཆེན་པོ།